སྤྱིར་བཏང་མ་མཁྱེན་པ་ཡོད་མ་རེད། ཚང་མ་ལོ་མཁྱེན་བསྡད་ཡོད་རེད། ད་ཟླ་ཉིན་སྤྱི་ཟླ་8པ་ནས་བྱས་བྱས་ཨ་ནི་ལ་དྭགས་ནས་མར་འགོ་བཙུགས་ནས་ད་རྒྱ་གར་ནང་ལོགས་ཀྱི་གཞིས་ཆགས་ཁག་ཚང་མ་ལོ་ལ་ཡ་ཨ་ནི་བཅར་ཡ་དང་། དེ་འོས་བསྡུའི་སྐབས་ནས་ཕྱིན་ནས་ང་ཚོས་ཞུས་ཡོད་རེད། ལོ་5འི་ནང་ལོགས་ལ་ས་གནས་རེ་རེ་རེ་ཐེངས་མ་གཉིས་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན། ད་འདི་བཅར་བའི་སྐབས་དེ་གཅིག་ནས་ད་སྲིད་སྐྱོང་འགན་ཞིག་འཁྱེར་བསྡད་ཡོད་རེད། དེའི་སྒང་ལ་ནང་སྲིད་དང་འཕྲོད་བསྟེན་དང་ཆོས་རིག་དང་དཔལ་འབྱོར་གྱི་འགན་འཁྱེར་བསྡད་ཡོད་རེད། ཨ་ནི་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པའི་གི་ཤེས་རིག་ལས་ཁུངས་མ་གཏོགས་ལྷག་གི་ཡོད་མ་རེད། ཤེས་རིག་ལས་ཁུངས་རྩ་བའི་ཤེས་རིག་ལས་ཁུངས་ཀྱི་ཕྱག་ལས་གནང་བཞུགས་ཀྱི་ཡོད་རེད། དེ་ཡིན་ནའི་ས་གནས་ལ་བཅར་བའི་སྐབས་ལ་དེའི་གི་གནས་སྟངས་ཁྱོན་ཡོངས་ནས་ང་ཚོ་རྟོགས་ཐུབ་པ་བྱེད་ཡ། དེ་ང་རང་ཙམ་དུ་མ་ཡིན་པའི་གི་འབྲེལ་ཡོད་ལས་བྱེད་ཚོ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ས་གནས་སོ་སོ་སོ་ནས་མི་མང་གི་དགོས་མཁོ་འདྲ་བོ་དེ་ག་རེ་རེད་འདུག་མི་མང་གི་དཀའ་ངལ་དེ་ག་རེ་རེད་འདུག་དེ་གས་དེ་ཐུབ་ཡ་རེད། ད་དེ་མ་ཡིན་པའི་གི་ཅིག་གྲོང་སྡེ་སོ་སོ་སོ་ལ་བཅར་བའི་སྐབས་ལ་ཨ་ནི་རྒན་རབས་ཚོ་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་བཞག་ཡོད་དུས་ཙམ་པ་ལ་རྒན་རབས་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཁོ་ཚོ་མཉམ་དུ་ཅིག་མཇལ་བ་ཡིན་ནའི་ཁོང་རྣམ་པ་ཚོས་ཡང་ཅིག་སེམས་ཀྱི་ཚོར་བ་རེད་མི་ཟེར་མཁན་དེ་ཚང་མ་དེ་ཡིན་ཙང་ཁོ་ཚོས་དགའ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་རྒན་གོག་མང་པོ་ཅིག་རྒན་གསོ་ཁང་ནང་ཡོད་རེད་དེ་ཡང་སོ་སོ་ནང་ནས་གསོ་སྐྱོང་བྱེད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་དེ་ནི་དེ་ཚོའི་གི་གནས་སྟངས་དང་དེ་ཚོའི་རྒྱུས་ལོན་བྱས་རེད། ཐུགས་རྗེ་ཆེ་ཞུ་ཡ་རེད། ཨ་ནི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་དུས་ཙམ་པ། ད་ལྟ་འདི་འདྲ་བ་ཕྱིན་པའི་སྐབས་དེ་བ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ད་ད་དུས་15 20བཞུགས་གནང་གི་ཡིན་ཟེར་བཀའ་གནང་ཡ་དང་བཅུ་ཕྲག་གཉིས་བཞུགས་གནང་གི་ཡིན་ཟེར་བཀའ་གནང་ཡ་དང་110བར་དུ་བཞུགས་གནང་གི་ཡིན་བཀའ་གནང་ཡ་དེ་ཚོ། རྒྱལ་བ་རིན་པོ་ཆེའི་ངོས་ནས་ད་དགུང་ལོ་རིང་པོ་བཞུགས་ཡ་གི་ཐུགས་བསྐྱེད་བརྟན་པོ་ཡོད་པ་དེ་ང་ཚོ་གསལ་པོ་རེད། དེ་རྒྱལ་བ་རིན་པོ་ཆེ་དགུང་ལོ་རིང་པོ་བཞུགས་ཡ་དང་སྐུ་ཚེ་རིང་པོ་བརྟན་ཡ་དེ་རྒྱལ་བ་རིན་པོ་ཆེའི་སྐུ་སྒེར་གྱི་ཆེད་དུ་མ་ཡིན་པ་འཛམ་བུ་གླིང་སྤྱི་ལ་ཡ་ཐུགས་ཕན་གསོས་ཀྱི་ཡོད་པ་དང་ལྷག་པར་དུ་ང་ཚོ་བོད་པའི་གནད་དོན་སྒང་ལ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པ་ཙམ་ཞིག་གིས་ང་ཚོ་ལ་ཡ་ད་སེམས་འགུལ་དང་སེམས་ཤུགས་ཞེ་པོ་ཅིག་ཐེབས་ཡག་གི་དེ་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ལ་མི་མང་གི་ངོས་ནས་བླ་སློབ་ཀྱི་དམ་ཚིག་ཡག་པོ་ཡོང་དགོས་ཡ། བླ་སློབ་ཀྱི་དམ་ཚིག་ཡག་པོ་ཡོང་བ་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་གང་ཡིན་པ་དེ་རྟོགས་པ་བྱེད་དགོས་ཡ། ཨ་ནི་དེ་གཞི་བཟུང་བྱས་ནས་ཨ་ནི་ཉམས་ལེན་འཁྱེར་དགོས་ཡ། དེ་ཚོའི་ཐོག་ལས་མང་ཚོགས་ནང་ལོགས་ལ་ཡང་ཤུགས་ཆེན་པོ་ཅིག་ཞུ་བསྡད་ཀྱི་ཡོད། དེ་ནང་བཞིན་བྱས་ནས་ད་ང་ཚོ་གདོང་ལེན་བྱེད་ཡ་གཙོ་བོ་འགྲོ་དེ་ཕུགས་རྒྱང་རིང་པོའི་ཐོག་ནས་གཞིས་ཆགས་ཁག་དེ་གས་དེ་ད་ཚགས་ཚུད་ག་རེ་བཟོ་དགོས་ཀྱི་འདུག་ད་ནང་བཞིན་བྱས་ནས་ད་སློབ་གྲྭ་ཁག་ཚོ་ཚགས་ཚུད་ག་རེ་བཟོ་དགོས་ཀྱི་འདུག་དེ་ལྟ་དགོས་ཀྱི་ཡོད་རེད། དེ་ཚོ་གྲངས་ཀ་དེ་ང་ཚོ་རྩ་དོན་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། མ་འོངས་པ་སྡུག་ས་ནས་བཤད་པ་ཡིན་ན་ལོ་30 40ཞིག་ང་ཚོ་བཙན་བྱོལ་ནང་གནས་དགོས་བྱུང་བ་འདྲ་བོ་ཕྱིན་པ་ཡིན་ནའི། དེའི་གི་མ་འོངས་པའི་མི་རབས་ཚོའི་ལས་འགན་མུ་མཐུད་ནས་འཁྱེར་ཐུབ་པ་ཅིག་བཟོ་ཐུབ་དགོས་ཡ་དེ་ང་ཚོའི་མི་རབས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ཚོ་ཚང་མ་ལོ་ད་ཕྱོགས་ཡོངས་ནས་གྲ་སྒྲིག་བྱེད་ཡག་གི་ཆེད་དུ་ཨ་ནི་ད་རེས་བྱང་ཤར་ཁུལ་ལ་འགྲོ་བའི་སྐབས་ལ་ཡིན་ནའི་ད་བོད་རིགས་ཡོད་ས། ང་ཚོ་བོད་པ་ཡོད་ས་ཏི་ཛུ་རེད། མེའོ་རེད། ཀྲུ་ཀྲིང་རེད། ཨ་ནི་དེ་ནང་བཞིན་གྱི་བསྟན་འཛིན་སྒང་སྦོམ་དུ་ལ་རྟ་དབང་བྱས་ཨ་ནི་ཨི་ཊ་ན་གར་ལ་ཏོག་ཙམ་ཡོད་རེད། ཨ་ནི་བྱང་ཤར་དུ་བརྩིས་པ་ཡིན་ན་མེ་གྷ་ལ་ཡ་ཤི་ལོང་ལ་མི་ཚང་ད་མི་396 97ཅིག་འདུག་བྱས་ནས་ཡོད་རེད། དི་མ་པུར་ལ་མི་ཚང་40 50། ཀོ་ཧི་མ་ལ་མི་ཚང་10ཙམ་འདུག་བྱས་ནས་ཡོད། དེ་དུས་ཙམ་པ་ལ་དེ་གའི་ཚང་མ་ལོ་གཅིག་བལྟས། དེ་ཚོའི་གི་སློབ་ཕྲུག་གི་གྲངས་ཀ་དེ་ཚོ་གནས་སྟངས་ག་རེ་ཆགས་ཀྱི་འདུག་ང་ཚོའི་སྐྱེས་ཚད་ག་འདྲ་འདྲ་བོ་ཞིག་འདུག་དཔེར་ན་ཏི་ཛུ་བཟོ་འདྲ་བོ་ཞིག་ཡིན་ན་ད་འཛིན་གྲྭ་དང་པོ་ནས་བརྒྱད་པ་ད་དེ་ལ་སྤུ་གུ་88ཙམ་མ་གཏོགས་མེད་བསྡད་པ། ཡང་མེའོ་འདྲ་བོ་ཕྱིན་པ་ཡིན་ན་དམག་མི་དང་ད་སློབ་མ་མངའ་སྡེ་ཕྱི་ལོགས་ནས་ཐོན་བཞག་པ་ཚོ་མར་ཕུད་པ་ཡིན་ན་1700ཙམ་ད་ལྟའི་ས་གནས་ལ་ཡོད་བསྡད་པ། ཁྱོན་བསྡོམས་པ་ཡིན་ན་མི་2000ལྷག་ཙམ་ཡོད་བསྡད་པ། ད་ལྟ་ཡིན་ནའི་འཛིན་གྲྭ་རེ་རེ་ནང་སློབ་མ་32 33ཡོད་བསྡད་པ་ཡིན་དུས་ཡང་མེའོ་ལ་ང་ཚོ་མ་འོངས་པ་ཅིག་རྒྱ་ཆེ་ས་ནས་བལྟས་ཡོང་དུས་ཙམ་པ་ལ་ཤུགས་ཆེ་ས་ཅིག་བསམ་བློ་བཏང་དགོས་ཡ་གནས་སྟངས་འདྲ་བོ་ཅིག་ངས་མི་མང་ལ་འབོད་སྐུལ་ག་རེ་ཞུ་གི་ཡོད་རེད་ཟེར་ན། སོ་སོ་ས་གནས་གཅིག་པུ་གི་ཁེ་ཕན་ལ་ལྟ་བསྡད་པ་ཡིན་ན། ཨ་ནི་སློབ་གྲྭ་ལ་སྤུ་གུ་10 15 20མ་གཏོགས་མེད་པ་ཡིན་ནའི་སློབ་གྲྭ་མུ་མཐུད་ནས་གནས་དགོས་ཀྱི་འདུག་གསུང་ཡ་དང་། དེ་འདྲའི་གི་ཨུ་ཚུགས་སྐྱོན་བསྡད་དུས་ཙམ་པ་ལ་ཨ་ནི་ང་ཚོ་འཛིན་སྐྱོང་གི་འགྲོ་སོང་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས། མ་འོངས་པར་སློབ་གྲྭ་ཚང་མ་མང་པོ་ཞེ་པོ་ཅིག་སློབ་གྲྭ་ཞེ་པོ་ཞེ་པོ་ཅིག་རྦད་ཁ་འཐོར་བསྡད་བྱས། ཨ་ནི་འཛིན་སྐྱོང་གི་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་སློབ་གྲྭའི་གི་མཐུན་རྐྱེན་ཚོ་གི་ཚད་དང་ལྡན་པ་ཅིག་མ་ཡོང་ཡག་གི་ཉེན་ཁ་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་སོ་སོ་གཅིག་པུ་གི་ཁེ་ཕན་བསམ་བློ་མ་བཏང་བ་བྱས། ང་ཚོ་བོད་སྤྱི་པའི་གི་ད་ཅིག་བཙན་བྱོལ་གྱི་སྤྱི་ཚོགས་ཁྱོན་ཡོངས་ནས་ད་ལྟ་བཀའ་ཤག་གི་འགྲེལ་བཤད་རྒྱག་གི་ཡོད་པ་ནང་བཞིན་བྱས་ནས། དེ་ཚོ་དོན་རྟོགས་པ་བྱས་བྱས་རྒྱ་ཆེ་ས་ནས་ང་ཚོ་ག་འདྲས་ཕན་ཐོགས་ས་རེད། རྒྱ་ཆེ་ས་ནས་ང་ཚོ་མ་འོངས་པ་ད་ལྟ་ལོ་གསུམ་བཞི་ལྔ་དེ་འདྲ་གཅིག་པུ་མ་ཡིན་པ་མ་འོངས་པ་ལོ་10 15 20 30་དེ་འདྲ་ང་ཚོ་བཙན་བྱོལ་ནང་ལ་གནས་དགོས་ཐུག་པ་ཡིན་ན། ཨ་ནི་དེའི་གི་འགྲོ་སྟངས་དེ་ང་ཚོ་ག་འདྲས་བཟོ་དགོས་ཀྱི་འདུག་དེ་ཚོ་ཚང་མ་ལ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཡིན་དུས། འཛིན་སྐྱོང་བཀའ་ཤག་གི་ངོས་ནས་གྲངས་ཐོ་ལ་གལ་ཆེན་པོ་བརྩི་ཡ། སྒྲོམ་གཞི་ལ་གལ་ཆེན་པོ་བརྩི་ཡ། ད་ག་ནང་བཞིན་གྱི་ཅིག་ལམ་ལུགས་ལ་གལ་ཆེན་པོ་བརྩི་ཡ། དེ་ཚོ་དྲན་པ་དེ་ད་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ནས་ང་ཚོ་བང་སྒྲིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ། ད་རིང་བྱང་ཤར་ཁུལ་འགྲོ་དུས་ས་གནས་རེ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 ་ནས་དང་ལྷག་པར་དུ་ཀྲུ་ཀྲིང་བཟོ་འདྲ་བྱས་ན་ང་ཐེངས་མ་དང་པོ་ཡིན། ཐེངས་མ་དང་པོ་ཡིན་དུས་ང་ཚོ་ས་ཁུལ་ཁག་17་ཐོར་བསྡད་ཡོད་པ་དང་ཡང་ཕ་གིའི་གི་དཀའ་ངལ་དེ་ཡང་ས་གནས་གཞན་པ་གི་གནས་སྟངས་དང་ཅི་ཡང་མ་འདྲ་ཡིན་འདུག་པ། དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་མ་འོངས་པ་ང་ཚོ་འགྱུར་བ་ག་རེ་བཏང་པ་འདྲ་བོ་ཕྱིན་པ་ཡིན་ནའི་མི་བོད་མི་སྒྲིག་འཛུགས་ཀྱི་བཙན་བཀའ་བཏང་ཡ་ནི་ཡོད་མ་རེད། ཡིན་ནའི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ཟེར་ནས་མི་མང་ལ་འགྲེལ་བཤད་རྒྱག་ཡ་དང་མ་འོངས་པ་ང་ཚོ་ཁ་ཕྱོགས་དེ་འདྲ་ཞིག་སྒང་འགྲོ་དགོས་ཀྱི་འདུག་ཟེར་ནས་ལམ་ཁ་བསྟན་ཡ་དེ་ང་ཚོའི་ལས་འགན་རེད། ལམ་ཁ་འདིའི་ནང་ལོགས་ལ་མི་མང་གིས་ཞུགས་མ་ཞུགས་ལབ་ཡ་དེ་མི་མང་གིས་གཟིགས་ཡ་རེད་བ། ད་ལྟ་ཕར་འགྲོ་བའི་སྐབས་ལ་ས་ཁུལ་དེ་ཚོ་ལ་ཞུས་བསྡད་པ་ཡིན། ལྷོ་ཕྱོགས་གཞིས་ཆགས་ཁག་དང་དབུས་ཀྱི་གཞིས་ཆགས་དེ་ཚོ་ཡིན་ནའི་ད་ག་རང་རེད། སོ་སོའི་གཞིས་ཆགས་དེ་ཚོ་གནས་དགོས་ཡོད་ན། གཞིས་ཆགས་དེ་ནང་ལ་མི་དགོས་རེད་མ་གཏོགས་གཅིག་གི་ཁང་པ་གཅིག་པོ་གི་གཞིས་ཆགས་ཡོང་ཡ་ཡོད་མ་རེད་བ། ཨ་ནི་སོ་སོའི་ས་ཆ་དེ་ཚོ་རིན་ཐང་ཆེན་པོ་ཡིན་བསམ་བྱས་ཉར་ཏེ་མི་གཞན་པ་སླེབས་ཡ་གི་གོ་སྐབས་མ་སྤྲད་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གཞུང་མང་གཞིས་ཆགས་སྲ་བརྟན་མ་གནས་པའི་སྐབས་ལ་མི་བཏང་རོགས་བྱེད་ཟེར་ན་བཏང་ཡ་ཡོང་གི་མ་རེད་བ། ད་ད་ལྟ་ང་ཚོ་ས་ཆ་མེད་མཁན་དང་ཁང་པ་མེད་མཁན་ཚོ་ལ་ཡ་ཅིག་རྒྱ་ཆེ་ཆུང་ལ་མ་ལྟོས་པའི་གི་རོགས་ག་ཚོད་བྱེད་ཐུབ་ཀྱི་འདུག་འདི་ལྟ་ཡ་གི་བསམ་བློ་ཅིག་བང་སྒྲིག་བསྡད་ཀྱི་ཡོད་དུས། ད་ལྟ་ཅིག་རྡ་རམ་ས་ལ་དང་ལྡི་ལི་དང་ཨུ་ཏར་ཁཱན་དང་དེ་ཚོ་གཡས་གཡོན་ནས་ཡོད་བསྡད་པའི་བོད་ནས་ཕེབས་བསྡད་པའི་གི་ཅིག་བོད་མི་མང་པོ་ཅིག་ཡོད་བསྡད་པ་དེ་ཚོ་མར་གཞིས་ཆགས་ལ་མར་གནས་ཐུབ་པ་ཡིན་ན་གཞུང་ལ་སྤུ་གུ་མང་སྐྱེ་ཡ་དང་སློབ་གྲྭ་ཚོ་གིས་ང་ཚོ་དཀའ་ངལ་མ་འཕྲད་ཡ་དང་མི་མང་ཚོའི་འཚོ་བ་ལ་ཅིག་ཕན་འགྲོ་གི་རེད་ལ། དེ་འཚོ་བ་ཙམ་དུ་མ་རེད། དེ་རྒྱ་ཆེ་ས་ནས་ང་རང་ཚོ་འཐབ་རྩོད་རང་གི་གནས་ཐུབ་མི་ཐུབ་ཟེར་ཡ་དེ་ལ་རག་ལས་ཀྱི་ཡོད་རེད། ད་འདི་བྱེད་དུས་ཨ་ནི་ད་ལྟ་བར་དུ་འདས་པའི་ལོ་63་རིང་ལ་རྒྱ་གར་གཞུང་གིས་རོགས་བྱེད་ནི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕུགས་རྒྱང་རིང་པོ་དགོངས་པ་བཞེས་པ་ལ་བརྟེན་ནས་ཨ་ནི་ང་ཚོ་གཞིས་ཆགས་ཁག་བཙུགས། གཞིས་ཆགས་ཚོའི་ནང་ལོགས་ལ་ང་རང་ཚོ་སློབ་གྲྭ་ཡོད་པ་བྱས། སློབ་གྲྭ་ཚོའི་རྒྱུན་ལྡན་སློབ་གྲྭ་གཞན་པ་དང་མ་འདྲ་བའི་བོད་ཡིག་སློབ་སྦྱོང་བྱེད་ཡ་ཡོད་པ། ཨ་ནི་བོད་ནང་ལ་ཡོད་པའི་དགོན་སྡེ་ཆེ་ཁག་མང་ཆེ་བ་ཅིག་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་བསྐྱར་འཛུགས་བྱེད་ཐུབ་ཡ་དང་། དེ་ཚོ་རྒྱུན་གནས་ཐུབ་ཡ། ཨ་ནི་རིག་གཞུང་ལྟེ་གནས་ཁང་དེ་ཚོ་ཕྲན་ཁ་དེ་སྲུང་སྐྱོབ་བྱེད་དགོས་ཡ་དེ། ད་ང་ཚོའི་མི་རིགས་ཀྱི་ངོ་བོ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས། ཨ་ལས་ཕ་གིར་ཡོད་བསྡད་པའི་གི་གང་ཟག་དང་མི་དེ་ཚོ་གནད་དོན་གཅིག་རེད་དེ། འདི་གི་གནས་སའི་གི་ཁོར་ཡུག་དང་སྒྲོམ་གཞི་དེ་ཚོ་ཡག་པོ་ཅིག་མེད་པ་ཡིན་ན་ཁོ་གནས་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་དུས། དེ་ཚོའི་བསམ་བློ་བཏང་ཡ་རེད། ཨ་ནི་མ་འོངས་པ་ལ་ད་ལྟ་ང་ཚོ་སློབ་གྲྭ་དང་དགོན་པ་ཚོ་གི་གནས་སྟངས་འདྲ་བོ་ཆ་བཞག་གི་ཡིན་ནའི་ད་ང་ཚོ་རྒྱུན་དུ་ནས་བཤད་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་ཧི་མ་ལ་ཡ་དང་བོད་པ་ཚོ་གཅིག་གྱུར་རང་བྱས་བྱས་ང་ཚོ་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་སྒྲིག་འཛུགས་དེ་རང་སོར་གནས་པའི་ཐོག་ནས་མུ་མཐུད་ནས་ང་ཚོ་གཅིག་ཕན་གཅིག་གྲོགས་བྱས་བྱས་ང་ཚོ་བཙན་བྱོལ་བ་ཡིན་པ་ཡིན་ནའི་ད་དགོན་སྡེ་ཁག་ཚོའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱིས་འགྲོ་སོང་བཏང་གི་ཡོད་མ་རེད། དགོན་པ་སོ་སོ་སོ་གི་ཅིག་མཁན་པོ་རེད། ཕྱག་མཛོད་རེད། བླ་མ་རེད། སོ་སོ་སོའི་སྐུ་ལས་བསྐྱོན་ནས་ཨ་ནི་དགོན་པ་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པའི་དགོན་སྡེ་ཁག་288་ནང་ལོགས་ལ་དགེ་བཙུན་ད་གྲངས་ 1042་ནང་ལོགས་ནས་66%་ཙམ་ཧི་མ་ལ་ཡ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ད་བོད་པའི་33%་ཡོད་པ་དེ་ཕལ་ཆེར་དགེ་འདུན་པ་ནང་ལོགས་ནས་དགུང་ལོ་བགྲེས་པ་ཚོ་མ་གཏོགས་དགུང་ལོ་ཆུང་བ་ནི་ཞེ་དྲག་ཡོད་རེད་བསམ་གྱི་མི་འདུག་དེ་འདྲ་ཡིན་དུས་ཨ་ནི་བོད་པའི་གི་དགེ་འདུན་པའི་གི་གྲངས་ཀ་དེ་ཡང་ཉུང་ཉུང་འགྲོ་གི་ཡོད་དུས་ཙམ་པ་མ་འོངས་པ་ཡང་ང་ཚོ་གནས་སྟངས་ག་འདྲ་ཆགས་ས་རེད། དེ་ཚོ་ཕྲན་ཁ་དེ་རྒྱུན་གནས་ཐུབ་ས་རེད་དུས་ཙམ་པ་དེ་ཚོ་རྒྱུན་གནས་ཐུབ་པ་ལ་ཡང་ཐབས་ཤེས་ག་རེ་འཐེན་དགོས་ཀྱི་འདུག་དེ་ཚོ་ཚང་མ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་དུས་ད་ལྟ་ནས་ང་ཚོ་འདུག་བྱས་ནས་གྲངས་ཀ་དང་དེ་ཚོ་དངོས་ཡོད་གནས་ཚུལ་ལ་བསམ་བློ་བཏང་ནས་འགྲོ་བ་ཡིན་ན་ཨ་ནི་མ་འོངས་པ་དཀའ་ངལ་ག་རེ་འཕྲད་ས་རེད། དེ་ཚོ་ང་ཚོས་ཚོད་དཔག་བྱེད་པའི་ཐོག་ནས་ད་ལྟ་ནས་ཨ་ནི་མ་འོངས་པ་དཀའ་ངལ་མ་འཕྲད་ཡ་ལ་ཡང་ང་ཚོ་ལམ་ཁ་ག་རེ་བསྟན་ཡ་འདུག་དེ་ཚོ་ཕྲན་ཁ་དེ་བསམ་བློ་བཏང་ཡ་ལ་ཁྱད་པར་ཤུགས་ཆེན་པོ་ཅིག་བཟོ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་རིང་བྱང་ཤར་ཁུལ་འགྲོ་ཡ་དེ་ཨ་ནི་ང་ཚོ་འདུག་འགྲོ་བ་ཙམ་ཅིག་རེད། ཡང་འགྲོ་དགོས་ཡ་གི་གནད་དོན་ང་རང་ཚོའི་དོན་དག་སྒྲུབ་དགོས་ཡ་དེ་གཅིག་རེད་དེ། ཨ་ནི་ད་རིང་ཕ་གིར་བཅར་བའི་སྐབས་ལ་ཨ་རུ་ན་ཅལ་གཞུང་དང་མེ་གྷ་ལ་ཡ་གཞུང་གཉིས་ཀ་གི་ཅིག་མངའ་སྡེ་གཞུང་གི་སྐུ་མགྲོན་གྱི་ངོ་བོ་ཐོག་ནས་ཨ་ནི་མཐུན་རྐྱེན་སྦྱར་ཡ་རེད། དེ་བ་ཅིག་དཔོན་རིགས་ཁག་ཚོ་ང་ཚོས་ལྷན་བཅར་ཞུ་ཡ་རེད། ཁོང་ཚོ་མཉམ་དུ་བཀའ་མོལ་ཞུ་ཡ་གི་གོ་སྐབས་དང་དེ་འདྲའི་གི་ཐོག་ནས་ཡང་བོད་དོན་གྱི་གནས་ཚུལ་སྒང་ལ་ཡང་གོ་རྟོགས་མང་པོ་ཅིག་སྤེལ་ཐུབ་སོང་བསམ་ཡ་ཅིག་ ཨ་ནི་ཡུལ་མི་དང་ང་ཚོའི་བར་ལ་འབྲེལ་བ་དམ་ཟབ་བཏང་ཡ་ལས་ག་ལ་གང་འཚམ་ཅིག་ཕན་ཐོགས་ཤུགས་ཆེན་པོ་བྱུང་སོང་བསམ་བསམ་འདྲ་བོ་ཅིག་དེ་འདྲ་ཞིག་དང་། ཨ་ནི་གཞིས་ཆགས་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ཅིག་སེམས་ཤུགས་འཕར་མ་སྐྱེ་ཡ་ཅིག་དང་། ཨ་ནི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ཡིས་གསུང་གི་འདུག་ད་ད་རིང་ཁྱེད་རང་ཚོ་སྐོར་ར་ལ་ཡོང་ནས་ཨ་ནི་ང་ཚོ་སེམས་ཤུགས་ཕར་ཞིག་འཕར་མ་ཞིག་ཆགས་སོང་ཟེར་ནས་དེ་འདྲ་གསུང་གི་འདུག་དེ་ཡིན་དུས་ཙམ་པ་ལ་ཁོ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ང་ཚོ་ས་གནས་ལ་ཕྱོགས་བསྐྱོད་བྱེད་ཡ་དེ་ཞིབ་ཚགས་པོའི་ཐོག་ནས་གནས་ཚུལ་ལྟ་ཐུབ་ཡ་དེ་ང་རང་ཚོའི་གི་ལས་ཀ་བྱེད་ཡ་ལ་ཕན་ཐོགས་ཡ་དང་། ཨ་ནི་ཡུལ་མི་ཚོ་མཉམ་དུ་འབྲེལ་བ་དམ་ཟབ་བཏང་ཡ་ལ་ཕན་ཐོགས། ད་ས་ཆ་ཁ་ཤས་ལ་དཀའ་ངལ་ཕྲན་བུ་ཕྲན་བུ་དེ་ཚོ་ད་ལྟ་ཡིན་ནའི་མུ་མཐུད་ནས་ཡོང་བསྡད་ཀྱི་འདུག་དེ་ཚོ་ཕྲན་ཁ་དེ་ང་ཚོ་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱེད་འགྲོ་ཡ་རེད། ཨ་ནི་བྱས་ཙང་ད་ས་གནས་ཀྱི་མི་མང་གི་དཀའ་ངལ་དེ་ཚོ་ད་ང་ཚོ་དངོས་སུ་ལག་ལེན་གྱི་ཐོག་ནས་དཀའ་ངལ་སེལ་ཐབས་ག་འདྲ་ཞིག་ཡོང་གི་འདུག་ད་སྔོན་རྩིས་དང་དེ་ཚོ་ནང་ནས་མར་སེལ་ཡོང་ཡ་ཅིག་ཆགས་ཡོང་གི་རེད། དེ་ཡིན་དུས་ཙམ་པ་ཁྱོན་ཡོངས་ནས་བྱས་པ་ཡིན་ན་ད་བྱང་ཤར་ཁུལ་གྱི་ད་རིང་དེ་སྔོན་ཟླ་ཉིན་ད་སྤྱི་ཟླ་10་པའི་ནང་ལ་ཀ་རྡོར་སྒང་གསུམ་ལ་ཕྱིན་ཚར་བ་རེད། ད་ཀ་རྡོར་སྒང་གསུམ་དང་ད་ལྟའི་གི་ཕར་ཨ་རུ་ན་ཅལ་དང་མེ་གྷ་ལ་ཡ་དང་དི་མ་པུར་དང་ནཱ་ག་ལེནྜ་ཀོ་ཧི་མ་དེ་གའི་དེ་ཚོ་མཉམ་དུ་བྱས་པ་ཡིན་ན་ཆ་ཚང་བ་ཞིག་གནས་སྟངས་རྒྱུས་ལོན་བྱེད་ཐུབ་པ་བྱུང་བ་དང་མ་འོངས་པ་ལས་གཞི་འཆར་འགོད་བྱེད་ཡ་ལ་ཕན་ཐོགས་ཆེན་པོ་བྱུང་སོང་ཞེས་ཞུ་ཡ་ཡིན། སྤྱི་བཏང་གི་ད་དཔེར་ན་ང་རང་སྒེར་འདྲ་བོ་ཕྱིན་པ་ཡིན་ན་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ང་ས་གནས་ག་པར་འགྲོ་བ་ཡིན་ན་བསུ་བ་དེ་འདྲ་རྒྱས་པོ་བྱེད་དགོས་ཀྱི་མི་འདུག་ང་ཚོ་བཙན་བྱོལ་བའི་གནས་སྟངས་རེད། ང་རང་ཚོ་དཔོན་པོ་ཅིག་བྱས་ན་ཡག་པོ་འདུག་ཟེར་འདི་ཞུ་བསྡད་ཀྱི་ཡོད། དེ་ཡང་མི་མང་སོ་སོ་སོ་གི་འདོད་པ་བསྟུན་ནས་ཅིག་གནང་བསྡད་ཀྱི་ཡོད་དུས་ཡང་དེ་བཀག་བཞག་ཡ་ཟེར་གང་ཡང་མི་འདུག་ད་ག་ནང་བཞིན་བྱས་ནས་ས་གནས་སོ་སོ་སོ་ནང་ལོགས་ལ་ཡང་དཔེར་ན་དང་པོ་ལ་དྭགས་ལ་བཅར་བ་རེད། ལ་དྭགས་བཅར་བའི་སྐབས་ནས་ཕྱིན་ནས་ཡང་ང་ཚོ་ས་གནས་ཀྱི་གཞིས་ལས་ཁང་དང་ས་གནས་ཀྱི་ལས་ཀྱི་སྣེ་མོ་བ་དང་དེ་ཚོ་མཉམ་དུ་མངའ་སྡེ་གཞུང་མཉམ་དུ་བཀའ་མོལ་ཞུས་ནས་ཨ་ནི་སྔས་མ་ནས་དེ་འདྲ་ཅིག་རང་ཚོའི་གི་བསུ་བ་བྱེད་སྟངས་དང་སྲུང་སྐྱོབ་དང་ཅིག་དེ་འདྲའི་གི་འགྲོ་ལུགས་ཅིག་འདུག་ད་འདི་ང་སྒེར་གྱི་འདོད་པ་ཞེ་དྲག་མེད་པ་ཡིན་ནའི་མངའ་སྡེ་གཞུང་གཅིག་གིས་བོད་མིའི་སྒྲིག་འཛུགས་ལ་ཡ་ཆེ་མཐོང་བརྩིས་ནས་འདི་འདྲ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་འདི་ངས་མེད་པ་བཟོས་པ་ཡིན་ན་ཡང་མ་འོངས་པ་སྤེན་པ་ཚེ་རིང་སྲིད་སྐྱོང་ཡོད་པའི་སྐབས་ལ་མེད་པ་བཟོས་པ་རེད་ཟེར་ནས་ལབ་སྲིད་པ་རེད་བ། ཡིན་ནའི་འདི་གའི་ཚང་མ་ལོ་ང་ཚོ་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན་མངའ་སྡེ་གཞུང་ཡིན་ནའི་རེད། སུས་ཀྱིས་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་པ་དེ་ང་ཚོས་མ་བརྗེད་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་འདྲ་བོ་བྱས་ན་ང་མི་དཀྱུས་མ་རེད། ད་ལྟ་སྲིད་སྐྱོང་གི་མིང་ཅིག་འཁྱེར་བྱས་ལས་ཀ་བྱས་བསྡད་ཡོད་རེད། ཡིན་ནའི་ལ་དྭགས་ཀྱི་མི་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དམ་ཚིག་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྲིད་སྐྱོང་ལས་བྱེད་སྟངས་འདྲ་རེད། ད་ལྟ་ཨ་རུ་ན་ཅལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་ལ་ཆེ་མཐོང་ཅིག་ཡོང་གི་ཡོད་རེད་བ། དེ་ནང་བཞིན་མེ་གྷ་ལ་ཡ་གི་ད་གནས་ཚུལ་གསར་པ་འདྲ་བོ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་དཔེར་ན་མེ་གྷ་ལ་ཡ་ཅིཕ་མི་ནིས་ཊར་མཉམ་དུ་མངའ་སྡེ་སྤྱི་ཁྱབ་བློན་ཆེན་མཉམ་དུ་བཀའ་མོལ་ཞུ་བའི་སྐབས་ལ་ཁོ་རང་གིས་གསུང་ཡ་གཅིག་ལ། ཨ་ནི་མེ་གྷ་ལ་ཡའི་ནང་ལ་ཁོང་ཚོའི་གི་ད་མིའི་རིགས་གཙོ་བོ་གསུམ་ཆགས་ཀྱི་ཡོད་རེད། དེ་ནང་ནས་གཅིག་ཁ་སི་ཟེར་ཡ་གཅིག་དེ་ངས་མིང་དྲན་གྱི་མི་འདུག་གཅིག་དེ་ད་ལྟ་གྷ་རོ་ཧིལ་ཟེར་ཡ་དེ་རེད། ཁོ་རང་གྷ་རོ་ཧིལ་སི་ནས་ཡིན། གྷ་རོ་ཧིལ་གྱི་རྒྱལ་རབས་ཚོ་གི་བཤད་སྲོལ་ནང་ལོགས་ལ་གྷ་རོ་དེ་གའི་དེ་བོད་ནས་མར་ཡོང་པ་རེད་ཟེར་ནས་བཤད་ཡ་གི་ཡོད་རེད། དེ་དེ་སྔས་མ་ནས་ཆུང་ཆུང་སྐབས་ནས་གོ་མྱོང་། ད་ཡིན་ནའི་དེ་ཁུངས་སྐྱེལ་དང་དེ་འདྲའི་ལྟ་ཡ་མ་བྱུང་། དེ་ཡིན་དུས་ད་པྲོ་ཕེ་སར་དང་དེ་ཚོ་སྐད་ཆ་དྲིས་བྱས་ཁོ་རང་སྤྱི་ཟླ་12་ཐོག་ཚོགས་འདུ་ཚོགས་ཀྱི་ཡིན། ག་རེ་ཟེར་ན། གྷ་རོ་དེ་གའི་དེ་མེ་གྷ་ལ་ཡའི་ནང་ལོགས་ལ་ས་ཡ་གཅིག་ལྷག་ཙམ་ཡོད་རེད། ཨ་ནི་ཨ་སམ་ནང་ལ་གྷ་རོ་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་བོ་ཌོ་ཚོ་གི་ཡང་བོད་པའི་མི་རྒྱུད་ཡིན་ཟེར་གྱི་ཡོད་རེད། ཅག་པ་ཚོ་བོད་པའི་མི་རྒྱུད་ཡིན་ཟེར་གྱི་ཡོད་རེད། རྟ་དབང་དང་ང་ཚོ་ས་འབྲེལ་གྱི་ཐོག་ནས་ཡང་ཅིག་རིག་གཞུང་དང་ཚང་མ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཅིག་ཁུངས་ཅིག་བཅད་ཐུབ་པ་ཡིན་ན་བྱང་ཤར་ཁུལ་ནང་ལོགས་ལ་ཨ་ནི་དཔེར་ན་འབར་མ་ནས་ཚུར་ཆད་བཞག་པ་འདྲ་བོ་བྱས་ནས་ཡང་འབར་མ་གི་མི་རྒྱུད་ནང་ལོགས་ལ་བརྒྱ་ཆ་60་ཐམ་པ་དེ་བོད་ནས་ཆད་བཞག་པ་ཡིན་ཟེར་ནས་ཁོ་རང་ཚོས་བཤད་ཀྱི་ཡོད་རེད། ཊི་བེ་ཊོ་འབར་མིས་ཀྱི་དེ་ཡིན་ཟེར་ནས་བཤད་ཀྱི་ཡོད་དུས། བོད་པའི་གི་མི་རྒྱུད་དང་འབྲེལ་བ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། འདི་མང་ཚོགས་ནང་ལོགས་ལ་གོ་རྟོགས་ཡག་པོ་ཅིག་བྱུང་བ་འདྲ་བོ་བྱས་ན་བོད་པ་ལ་རང་བཞིན་གྱི་ཤ་ཚ་ཆེ་བ་ཅིག་སླེབས་ཀྱི་རེད་ཟེར་ནས་ཁོ་རང་ཚོའི་བསམ་ཚུལ་དེ་འདྲ་འདུག་དེ་ཡས་མས་ཡིན་སྲིད་པ་རེད། དེ་འདྲས་ཅིག་བྱུང་བ་ཡིན་འདྲ་བོ་བྱས་ན་ཡང་བྱང་ཤར་ཁུལ་གྱི་མི་གིས་བོད་པའི་གི་གནད་དོན་ལ་ལྟ་སྟངས་དང་བོད་པའི་གི་འཐབ་རྩོད་ལ་ཡང་རྒྱབ་སྐྱོར་ཡོང་བ་ཡིན་ན་ཏན་ཏན་ཁྱད་པར་ཅིག་ཡོང་གི་རེད་བསམ། དེ་ཙམ་དུ་ཚད་ཀྱི་མ་རེད། དཔེར་ན་བྱང་ཤར་ཁུལ་འདྲ་བོ་ཞིག་ཡིན་པ་ཡིན་ན་ད་ཁོར་ཡུག་དང་འབྲེལ་བའི་གནས་ཚུལ་སྒང་ལ་ཁོ་རང་ཚོ་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་བོད་ཀྱི་གཙང་པོ་དེ་ཡིན་ན་མར་ཡོང་གི་ཡོད་རེད། ད་རིང་ང་ཚོ་བཅར་བའི་སྐབས་དེ་བ་འདྲ་ཕྱིན་པ་ཡིན་ན་མེའོ་ནས་ཨ་ནི་པ་སི་གྷ་ཊ། པ་སི་གྷ་ཊ་ནས་ཀྲུ་ཀྲིང་བར་དུ་ད་མངའ་སྡེ་གཞུང་གི་མཐུན་རྐྱེན་སྦྱར་ནས་ཧེ་ལི་ཀོབ་ཊར་ནང་ཕྱིན་པ་རེད། ཡང་མར་ཡོང་དུས་ཙམ་པ་ལ་ཀྲུ་ཀྲིང་ནས་པ་སི་གྷ་ཊ། པ་སི་གྷ་ཊ་ནས་ཨ་ནི་ཨི་ཊ་ན་གར་རྙིང་པ་བྱས། ཨ་ནི་འདུག་བྱས་ནས་ཀ་ལག་ཐང་འདུག་བྱས་ནས་ཡོང་དུས། ལྷག་པར་དུ་ཀྲུ་ཀྲིང་ལ་ཡར་འགྲོ་བའི་སྐབས་དེ་ལ་ཧེ་ལི་ཀོབ་ཊར་གྱི་ལམ་ཁ་དེ་གཙང་པོ་ལམ་ཁ་རང་སྒང་ལ་འགྲོ་དགོས་ཀྱི་འདུག་ཁ་སང་ཀྲུ་ཀྲིང་གི་གཙང་པོའི་ཁ་ལ་འཁེལ་བསྡད་ཡོད་རེད། དེ་བྱེད་དུས་བོད་ནས་མར་ཡོང་བསྡད་མཁན་དེ་ཆུ་དེ་རྙོག་པོ་ཞེ་པོ་ཅིག་བྱ་ཐང་གི་རྡོ་ནང་བཞིན་བྱས། ད་རྒྱུག་ཆུ་ཆུང་ང་ད་ལྟ་གཙང་པོ་ལ་ཚུར་འདྲེས་བསྡད་མཁན་དེ་ཚོ་ཧེ་ལི་ཀོབ་ཊར་ནས་མར་བཏང་དུས་ཙམ་པ་དཔེ་སྔོ་ཐིང་ཐིང་བྱས་གཙང་མ་ཞེ་པོ་ཅིག་བོད་ནས་ཡོང་ཡ་དེ་རྙོག་པོ་ཞེ་པོ་ཅིག་འདུག་ད་འདི་ག་རེ་རྟགས་སྟོན་གྱི་ཡོད་རེད་ཟེར་ན། ད་ལྟ་བོད་ནང་ལོགས་ལ་ཆུ་མཛོད་ཆེན་པོ་ཞེ་པོ་ཞིག་རྒྱག་གི་ཡོད་རེད་ཟེར་ཡ་གི་སྐད་ཆ་དེ་འགྲོ་བསྡད་ཀྱི་ཡོད་པ་དེ་ཁུངས་འདྲ་བོ་ཅིག་བཅད་ཡོང་གི་འདུག་ག་རེ་ཟེར་ན་ཕ་གི་ལ་ལས་ཀ་མང་པོ་ཞིག་བྱེད་མཁན་དེང་སང་ཆར་དུས་ནི་མ་རེད། ཨ་ནི་ཆར་དུས་ཡིན་པ་ཡིན་ན་ཡང་ཆུ་གི་མཐོ་ཚད་དེ་ཆེ་རུ་ཡོད་རེད་བ། ཆུ་ནམ་རྒྱུན་རྒྱུག་བསྡད་ཡ་ད་ག་རང་རེད། ཡིན་ནའི་རྡོ་དེ་བྱ་ཐང་རྡོ་རང་རེད། དེ་བྱེད་དུས་ཙམ་པ་དེ་འདྲའི་གི་ཐོག་ནས་ཁུངས་མང་པོ་ཅིག་སྐྱེ་ཡོང་གི་འདུག་ད་བོད་རང་ལ་ང་ཚོ་དངོས་སུ་ལྟ་ཡ་དང་མཐོང་ཡ་གི་གོ་སྐབས་མེད་པ་ཡིན་ནའི་དེ་འདྲའི་ཅིག་བྱས་བསྡད་ཀྱི་ཡོད་དུས་ཙམ་པ་ལ། ཕ་གི་གི་གནས་སྟངས་དེ་དཔེར་ན་བོད་ནང་ལོགས་ལ་ཆུ་མཛོད་ཆེན་པོ་དེ་འདྲའི་ཅིག་ལ་ཧི་མ་ལ་ཡའི་རི་རྒྱུད་སྒང་དང་ནི་ས་ཡོམ་རྒྱག་སའི་ས་ཆ་རེད། དེ་འདྲའི་ཅིག་ལ་སྐྱོན་ཆ་ཆགས་པ་ཡིན་ན། ད་ཨ་རུ་ན་ཅལ་ད་ཞེ་པོ་ཞེ་པོ་ཅིག་གནོད་ཆེན་པོ་སྐྱེལ་ས་མི་འདུག་ག་རེ་ཟེར་ན་ཁོ་རྒྱུག་ཆུ་འདི་རྒྱུག་ས་གི་ས་ཆ་དེ་ད་ཡིན་ནའི་འདིའི་གཡས་གཡོན་གྱི་གྲོང་གསེབ་ཡ་ཚང་མ་ལ་དཀའ་ངལ་འཕྲད་ཀྱི་རེད་བ། དེ་ནས་མར་ཨ་སམ་ནང་སླེབས་པ་ཡིན་ན་དེ་ནས་འབྲས་ཤིང་དེ་ཚང་མ་ལོག་པས་ས་ཆ་ནི་ཐང་ལྗང་ལྗང་རེད། དེ་གའི་ཚང་མ་ཆུར་སྦྱང་བ་ཡིན་ན་ད་མི་སྲོག་མང་པོ་ཞེ་པོ་ཅིག་དང་ཅ་དངོས་མང་པོ་ཅིག་འཕྲོ་བརླག་བཏང་ཡ་ཡིན་པ་དེ་ཁོ་ངེས་པ་རེད་དོ། དེ་འདྲ་ཡིན་དུས་ཁོར་ཡུག་གི་གནས་སྟངས་ཀྱི་ཐོག་ནས་བྱང་ཤར་ཁུལ་དེ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་དེ་ཚོའི་གི་གནད་དོན་སྒང་ལ་ང་ཚོ་ཞུ་ཡས་བྱུང་། ཨ་ནི་རྟ་དབང་འདྲ་བོ་ཕྱིན་པ་ཡིན་ན་བོད་དང་ཐད་ཀར་ས་མཚམས་ཆགས་བསྡད་ཡོད་རེད། ཨ་ནི་དེའི་མི་མང་དེ་ཚོ་དང་དམག་མིའི་བར་ལ་འབྲེལ་བ་ཡག་པོ་ཡོད་བསྡད་པ་དེ་ཚོ་མོན་པ་དང་དམག་མིའི་བར་ལ་འབྲེལ་བ་ཡོད་བསྡད་པ། ཨ་ནི་མོན་པ་དང་བོད་པ་བར་ལ་འབྲེལ་བ་ཡག་པོ་ཡོད་བསྡད་པ། སྔོན་མ་ད་ཨ་རུ་ན་ཅལ་སློབ་ཕྲུག་གི་ཚོགས་པ་དེ་འདྲ་ནས་ང་ཚོ་ལ་དཀའ་ངལ་ཕྲན་བུ་ཕྲན་བུ་དེ་འདྲ་འཕྲད་པ་རེད། ཡིན་ནའི་ད་སྐབས་དེ་དུས་སློབ་ཕྲུག་གི་ཨབ་སུ་ནང་ལ་ཡོད་བསྡད་མཁན་མང་ཆེ་སློབ་གྲྭའི་ཕྲུ་གུ། སྤྱིར་བཏང་གི་ཨ་རུ་ན་ཅལ་80%ཐམ་པ་སློབ་པ་དང་20%ཅིག་ད་ང་ཚོ་མོན་པ་དང་སྦེལ་ཀོབ་འདུག་སེ་ཆགས་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ལ་ང་ཚོ་བོད་པ་ཚོས་ག་རེ་ཤེས་དགོས་རེད་ཟེར་ན། ཨ་རུ་ན་ཅལ་གནས་ཚུལ་ཆགས་པ་ཡིན་ན་ད་བོད་དོན་སྐོར་ལ་ཧ་མ་གོ་མཁན་སྔོན་མ་ཡིན་ན་ད་ཨབ་སུ་གི་སྐབས་ནས་དེ་འདྲ་བྱུང་གི་ཡོད་རེད་མ་གཏོགས། ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་All Tawang Students Union ཨ་ཚུ་ཟེར་ཡ་ཞིག་འདུག་དེ་ཡིན་རྒྱུ་ཨབ་སུ་གི་ཡན་ལག་རེད་ཤག་ཡིན་ནའི་རྟ་དབང་ནང་ལོགས་ལ་ཆ་བཞག་གི་ཡིན་ནའི་ཨ་ཚུ་ནང་ལ་ཡོད་བསྡད་མཁན་All Tawang Students Union ནང་ལ་ཡོད་བསྡད་མཁན་ཚོ་ནང་ལོགས་ལ་ང་ཚོ་བོད་པ་སློབ་གྲྭ་ནང་ལ་འགྲོ་ཤེས་དགོས་དང་བོད་པའི་དགོན་པ་ནང་ལ་འགྲོ་ཤེས་དགོས་ཟུར་པ་མང་པོ་འདུག་བ། ང་ཚོ་ཁ་ཚིག་ཐུག་པ་ཡོང་སོང་། ད་མ་འོངས་པ་དེ་ནང་བཞིན་བྱས་ནས་ཡོང་གི་མ་རེད། ཁོང་ཚོ་དངོས་གནས་ཅིག་བོད་པ་དང་མོན་པའི་བར་ལ་འབྲེལ་བ་སྔོན་མ་ནས་ཡག་པོ་ཡོད་རེད། མོན་པ་གིས་ནི་བོད་པར་སྡུག་ཅག་བྱེད་ཀྱི་མ་རེད་ཟེར་ནས་ཁོ་རང་ཚོའི་བསམ་བློ་འདི་ཞུས་པ་རེད། ཨ་ནི་ཨབ་སུ་ནང་ལོགས་ལ་ད་མོན་པའི་ཕྲུ་གུ་གཉིས་གསུམ་ཅིག་སླེབས་ནས་ཁོང་ཚོའི་གི་སློབ་པ་ཕྲུ་གུ་ཚོ་ལ་འགྲེལ་བཤད་རྒྱག་གི་ཡོད། བོད་དང་ཨ་ནི་མོན་པའི་བར་གྱི་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ། རིག་གཞུང་གི་ཐོག་ནས་འབྲེལ་བ། སྐད་ཡིག་གི་ཐོག་ནས་འབྲེལ་བ། བོད་པ་ཚོས་ཀྱིས་མོན་པ་ལ་ག་ཚོད་རོགས་པ་བྱེད་ཀྱི་ཡོད་མེད། དེ་ཚོ་ཕར་ཚུར་འགྲེལ་བཤད་བརྒྱབ་བྱས་ཨ་ནི་ད་བཟང་རུ་འགྲོ་གི་རེད་ཟེར་ནས་གནས་ཚུལ་དེ་གསུང་གི་འདུག་ད་ཡིན་ནའི་ཕྱོགས་ཚང་མའི་ངོས་ནས་གཟབ་གཟབ་མ་བྱས་ན་ཁོ་རྒྱུ་དང་རྐྱེན་ལ་ཡང་དེ་ག་རེ་ཡིན་ན་འཕྲད་སྲིད་པ་རེད། མ་འགྲིག་པ་ཟེར་ཡ་དེ་ག་དུས་ཡིན་ན་ཡོང་སྲིད་པ་རེད། དེ་ཚོ་ཕྲན་ཁ་སྔོན་ནས་བསམ་བློ་བཏང་སྟངས་ཡག་པོ་ཞིག་བྱས་པ་ཡིན་ན་ཨ་ནི་ང་ཚོ་བོད་མི་མཉམ་དུ་འཆམ་པོ་གནས་ཐུབ་ཡ་དང་མ་འོངས་པའི་ང་རང་ཚོའི་སྒྲིག་འཛུགས་ཚོའི་གི་སྲ་བརྟན་གནས་ཐུབ་ཡ་ལ་ཡང་ཕན་ཐོགས་ཤིག་ཡོང་གི་རེད་པ། དེ་ཡིན་དུས་མངའ་སྡེ་གཞུང་ཚོའི་ངོས་ནས་དངོས་གནས་དྲང་གནས་མཐུན་རྐྱེན་དཔེ་མི་སྲིད་ཡག་པོ་སྦྱར་སོང་། མགྲོན་ཁང་ནས་བྱས་བྱས་དུ་བ་ཅིག་སྲུང་སྐྱོབ་ནས་བྱས་བྱས་ལམ་ཁར་སྣེ་ཁྲིད་ཡ་ནས་བྱས་བྱས་འདུག་བྱས་བྱས་དེའི་གི་མ་འོངས་པ་ང་ཚོ་འབྲེལ་བ་བཟང་རུ་དང་མངའ་སྡེ་སོ་སོ་སོ་ནས་རྒྱབ་སྐྱོར་ཡག་པོ་ཡོད་པ་ཡིན་ན་རྒྱ་གར་དབུས་གཞུང་ནས་མངའ་སྡེ་སྤྱི་ཁྱབ་བློན་ཆེན་ཚོ་བརྒྱུད་ནས་རེད། གྲོས་ཚོགས་འཐུས་མི་ཚོ་བརྒྱུད་ནས་རྒྱབ་སྐྱོར་དེ་ཤུགས་ཆེར་རང་བཞིན་གྱིས་འགྲོ་གི་རེད་པ། འདི་གནད་འགག་འདྲ་པོ་ཞིག་མཐོང་སོང་། ལྷག་པར་དུ་བྱང་ཤར་ཁུལ་དེ་ང་ཚོ་ས་མཚམས་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་གོ་རྟོགས་ཆེ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་དེ་ག་དེ་སྤྱི་བཏང་བོད་དོན་ཐོག་ལ་གོ་རྟོགས་ཆེ་ཡོད་རེད། རྒྱ་གར་དབུས་དང་ལྷོ་ཕྱོགས་དུ་བ་ཡང་ཐད་ཀར་བོད་དང་ས་མཚམས་ཆགས་ཀྱི་མེད་དུས་གོ་རྟོགས་ཆུང་བ་ཡོད་རེད་པ། ད་རིམ་པས་རིམ་པས་ང་ཚོ་རྒྱ་གར་རྒྱལ་ཡོངས་ནང་ལ་ཡང་ཅིག་གོ་རྟོགས་ཤུགས་ཆེ་རུ་ག་འདྲས་གཏང་དགོས་ཀྱི་འདུག་དེ་ཚོས་ད་རིམ་པས་རིམ་པས་བང་ཞིག་སྒྲིག་དགོས་ཀྱི་ཡོད་རེད།